ཨོ། དགའ་ལྡན་ཕོ་བྲང་ལས་བྱེད་ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་མཁྱེན་རྟོགས་བྱེད་དུས་ད་རེས་ད་ནི་གཟའ་ཉི་མ་ད་རེས། རྒྱ་གར་གཞུང་དབུས་གཞུང་ནས་ཁོ་རང་ཚོ་ད་ལྟ། ད་དྲ་རྒྱ་པ་ལབ་རེད། ག་རེ་ལབ་ཡིན། དྲ་རྒྱ་པ་ཟེར་གྱི་མ། ད་ཁོ་ཚོས་ད་ལྟ་ཊེ་རོ་རི་སི་ཡོད་རེད་བ། ཊེ་རོ་རི་སི་དེ་འདི་ཨ་ནི་ཁོ་རང་ཚོ་ད་ལྟ་དེ་ཧི་མ་ཅལ་ནང་ལོགས་སྦྱོང་བརྡར་ཅིག་བྱས་རེད། ཨ་ནི་འདི་ད་རེས་ཁོ་ཚོས་ད་ལྟ་ཀང་ཀྲ་ནང་ལོགས་ས་ཆ་ཁག་དྲུག་ལ་ད་རེས་འདི་དྲག་སྤྱོད་པ་ལབ་ར། ད་དྲག་སྤྱོད་པ་ཁོ་རང་ཚོ་དེ་འདྲ་ཡོང་། ཨ་ནི་དེ་ནས་ས་ཆ་དེ་འདྲ་ཁག་དྲུག་ལ་ཨ་ནི་ཁོ་ཚོས་འདི་བྱེད་ཀྱི་རེད། ད་ལྟ་ད་སྦྱོང་བརྡར་རང་རེད་ད། ཕ་གིའི་ས་ཆ་དེ་རྩ་ལ་ཡོང་མི་མང་ད་མི་ཡོད་པ་དེ་ཚོ་ཨ་ནི་ཕར་ཚུར་མེ་མདའ་བརྒྱབ། མི་མང་པོ་ཅིག་བསད། ཨ་ནི་དེ་ནས་ཁོ་རང་ཚོ་མི་ཁ་ཤས་འཇུས། དེ་འདྲ་བྱས་ཡ་སྦྱོང་བརྡར་ཅིག་བྱས་ཡ་རེད། དེ་སྦྱོང་བརྡར་དེ་ཨ་ནི་ས་ཆ་གཅིག་དེ་གཙུག་ལག་ཁང་ཆགས་བསྡད་ཡོད། བྱས་ཙང་ཉིན་གུང་ཆུ་ཚོད་2་དང་ཕྱེད་ཀ་ནས་རྡ་རམ་ས་ལ་ཤོད་ནས་བོམ་གཉིས་བརྒྱབ་ནས་འདི་ནས་འགོ་བཙུགས་ཡ་རེད། འགོ་བཙུགས་ནས་ད་རེས་ཉིན་གུང་ཆུ་ཚོད་2་པ་ནས་སང་ཉིན་ཞོགས་ཀ་ཆུ་ཚོད་3་པ་4་པ་བར་དུ་འགོར་གྱི་རེད། བྱས་ཙང་འདིའི་སྐབས་ལ་ཡང་འདི་པར་དུ་བ་ཤོག་པར་ནས་པར་འདི་ཅིག་དམག་མི་མང་པོ་ཅིག་བྱས། མེ་མདའ་དེ་ཚོ་མར་བཏོན། ཨ་ནི་གཡས་གཡོན་དུ་བ་གཙུག་ལག་ཁང་གཡས་གཡོན་དུ་བ་མཐའ་སྐོར་དམག་མི་མང་པོ་ཡོང་། མེ་མདའ་དེ་ཚོ་བཏོན་ནས་མཐའ་སྐོར་ནས་འདུག་བསྡད་བསྡད་ཀྱི་རེད། འདི་ཡང་རྣམ་པ་ཚོ་ཡང་དེ་འདྲའི་ཞེད་སྣང་བྱེད་ཡ་ནི་གང་ཡང་མ་རེད། འདི་ང་ཚོ་ད་ལྟ་རྒྱ་གར་གཞུང་དབུས་གཞུང་ནས་སྦྱོང་བརྡར་བྱེད་དགོས་རེད། དེ་རྡ་རམ་ས་ལ་ད་ལྟ་གཙུག་ལག་ཁང་མ་ཡིན་པའི་ཡང་དུ་བ་ལ་ཡི་གེ་རྡ་རམ་ཀོཊ་ལ་ཁོང་ཚོས་ད་ལྟ་ཇུ་ཝིཤ་ཡི་གེ་ལྷ་ཁང་ཅིག་ཡོད་རེད། ཅ་བཱད་ཟེར་གྱི་རེད། ཅ་བཱད་ཧའུ་སི་ཡི་གེ་ཅིག་བྱེད་དགོས་རེད། དེ་ནས་མི་ངའི་ཤོད་ཀྲི་ཀེཊ་སི་ཊེ་ཌི་ཡམ་མི་ངའི་ཅིག་བྱེད་དགོས་རེད། དེ་ནས་མི་ངའི་ཤོད་ལ་ང་ཚོ་མངའ་སྡེ་ད་ལྟ་མངའ་སྡེ་གྲོས་ཚོགས་དེ་ལ་ཅིག་གནང་དགོས་རེད། བྱས་ཙང་ཡར་མར་ཇམ་མུན་ཌ་ལ་ཅིག་བྱེད་དགོས་རེད། ཕལ་ཆེར་ས་ཆ་ཁག་དྲུག་ལ་བྱེད་ཀྱི་ཡོད། བྱས་ཙང་འདི་འདྲའི་སྦྱོང་བརྡར་འདི་བྱས་པའི་སྐབས་ལ་ད་ད་རེས་དགོང་དག་ནས་ཁོང་ཚོ་ཆུ་ཚོད་ད་ཉིན་གུང་ཆུ་ཚོད་2་ཕྱེད་ཀ་3་པ་ནས་འགོ་བཙུགས་ནས་ཁོང་ཚོ་འདི་གཡས་གཡོན་དུ་བ་ལམ་ཁ་མང་པོ་ཅིག་སྒོ་རྒྱག་གི་རེད། ད་མི་མང་ཚོ་ཡར་མར་ཏོག་ཙམ་བཏང་གི་རེད། ད་ཡིན་ནའི་མོ་ཊ་ཡར་མར་འགྲོ་མཁན་ཡིན་ན་འདི་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད། རྣམ་པ་ཚོ་ད་ནི་ད་དེ་ན་ཏན་ཏན་མི་འདུག་ད་ཡིན་ནའི་གཅིག་བྱས་ན་དགའ་བདེ་ཁང་གསར་ད་འདི་གཡས་གཡོན་འདི་ནས་ཚུར་ལྷ་རྒྱལ་རི་འདི་ནས་ཡར་ཡོང་མཁན་ཚོ་མོ་ཊ་ཚང་མ་ལམ་ཁ་བཀག་བཞག་གི་རེད། ད་སང་ཉིན་ཞོགས་པ་ཆུ་ཚོད་2་པ་3་པ་བར་དུ་ཕལ་ཆེར་མོ་ཊ་བཏང་གི་མ་རེད་ད། བྱས་ཙང་འདི་རྣམ་པ་ཚོ་ལམ་སང་ཆུ་ཚོད་2་ཕྱེད་ཀ་སྔོན་ལ་ཚུར་མོ་ཊ་བཟོ་མ་བཅུག་ན་ད་ལྟ་དཀའ་ངལ་ཏོག་ཙམ་འཕྲད་ཀྱི་རེད། ད་འདི་རྣམ་པ་ཚོ་ཚང་མ་མཁྱེན་རྟོགས་བྱེད་དུ་ཡིན། ཨ་ནི་སྦྱོང་བརྡར་འདི་ཡར་མར་ཁོང་ཚོ་པུ་ལིས་དང་རྒྱ་གར་དབུས་གཞུང་ཁོང་ཚོ་ད་ལྟ་ཞི་མི་ནག་པོ་ལབ་ཡ་ཅིག་ཡོད་རེད། Black Cat Commando, National Security Guard། ཁོང་ཚོ་ཆ་ཚང་ཡོད། ཚང་མ་འདི་ཡོད་རེད། སྦྱོང་བརྡར་ཕུལ་དེ་ད་མོག་ཌྲིལ། ཕུལ་མོག་ཌྲིལ་བྱེད་དུས་ཁོང་ཚོ་ད་ལྟ་འདི་ནས་པུ་ལིས་ཚོ་དེ་གཙུག་ལག་ཁང་ཚང་མ་མཐའ་བསྐོར། དེ་ནས་ཁོང་ཚོ་མར་ལྡི་ལི་ལ་འབྲེལ་བ་བྱས། ལྡི་ལི་ལ་འབྲེལ་བ་བྱས་ནས་ཁོང་ཚོ་ཞི་མི་ནག་པོ་དེ་ཚོ་ཡང་མིན་ན་ལྡི་ལི་ཡང་མིན་ན་ཅན་ཌི་གྷར་གནམ་གྲུ་ནང་ཡར་ཡོང་། ཕལ་ཆེར་དགོང་དག་ཆུ་ཚོད་7་པ་8་པ་གཡས་གཡོན་དུ་བར་མར་བབས་ཀྱི་རེད་ཟེར་གྱི་འདུག་ག་གལ་གནམ་ཐང་ལ། ག་གལ་གནམ་ཐང་ནས་ནི་དམག་མི་ཚོ་ཚང་མ་ཡར་མར་བགོ་བཤའ་བརྒྱབ་ནས་ནི་ཁོང་ཚོའི་ཁག་ཅིག་དེ་གཙུག་ལག་ཁང་སླེབས་ཀྱི་རེད། དགོང་དག་མཚན་དུ་བ་རེད། ད་དགོང་དག་ཆུ་ཚོད་8་པ་9་པ་དུ་བ་གཙུག་ལག་ཁང་དུ་བ་དེ་ཟིང་ཟིང་ཏོག་ཙམ་ལངས་ཀྱི་རེད། ད་ཡིན་ནའི་རྣམ་པ་ཚོ་དེ་སྦྱོང་བརྡར་རེད། བྱས་ཙང་ཞེད་སྣང་བྱེད་དགོས་ཡ་གང་ཡང་མི་འདུག་རྣམ་པ་ཚོ་ཚང་མ་མཁྱེན་རྟོགས་བྱེད་དུ་ཡིན། ཨ་ནི་སང་ཉིན་ཞོགས་པའི་ཆུ་ཚོད་2་པ་3་པ་བར་དུ་བྱེད་ཀྱི་རེད་ཟེར་གྱི་འདུག་ཨ་ནི་2་པ་3་པ་ལ་ནི་ཚར་གྱི་རེད། དེ་བར་དུ་བ་ཤོག་པ་དེ་ནས་ཏོག་ཙམ་ཏོག་ཙམ་གོ་མདོག་ཁ་པོ་རེད། དམག་མི་དེ་ནས་མང་པོ་ཅིག་མེ་མདའ་འཁྱེར་ནས་ཡར་མར་རྒྱུག་འགྲོ་གི་རེད། དེ་རྣམ་པ་ཚོ་ཞེད་སྣང་མ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་མཁྱེན་རྟོགས་བྱེད་དུ་ཡིན། ལགས་སོ། ཐུགས་རྗེ་ཆེ།